ལྟ་ང་རང་ཚོ་འདི་ཆོས་བརྒྱུད་ཀྱི་སྤྱི་འཐུས་སྐོར་ལ་ཨ་ནི་བགྲོ་གླེང་ཅིག་འགྲོ་བསྡད་འདུག་འདི་པར་འདི་ལ་ཅིག་འཛུལ་ཞུགས་བྱེད་དགོས་དྲན་སྟེ། ད་འདི་ཡོང་མ་སོང་ངས་འདི། གལ་ཡོད་མ། ད་ང་ཁྱེད་མ་ད་གསུངས་བཞག་ནས་འགྲིག་གོ་རེད། ད་ངས་ཀྱི་ཐད་ཀར་རྒྱང་སྲིང་གཟིགས་བསྡད་མཁན་དེ་འདྲའི་མི་མང་པོ་ཞིག་འདུག་ཁོ་རང་ཚོ་ལ་ཡང་གོ་རྟོགས་ཅིག་འཕེལ་སླེབས་འགྲོ་གི་ར། བསམ་ཚུལ་གསར་པ་འདི། ད་དེང་སང་རེད། ངས་ང་རང་གི་བསམ་པ་ནང་ལོགས་ལ། དམིགས་བསལ་གྱི་ཆབ་སྲིད་ཀྱི་དབུ་ཁྲིད་ཚོགས་གཙོ་ཟུར་པ་སྤེན་པ་ཚེ་རིང་གིས་བཀའ་མོལ་ཁྱད་མཚར་པོ་མང་པོ་ཅིག་གནང་། ཨ་ནི་བཀའ་མོལ་འདི་ཚོ་ནང་གནང་ཚར་བའི་རྗེས་ལ་ཨ་ནི་མི་མང་ཁོ་རང་ལ་ཡ་རྒྱབ་སྐྱོར་བྱེད་མཁན་འདི་ཚོ་ལ་ཇུས་དང་བློ་རྩ་འདྲ་བོ་འདི་འདྲས་རྙེད་རྗེས། ཨ་ནི་ཁོ་རང་ཚོ་གཞི་ནས་གཉིད་ཆེ་བ་ནང་བཞིན་གཉིད་ཆེ་ནས་ད་ཆོས་བརྒྱུད་ཁག་གི་སྤྱི་འཐུས་དགོས་ཡ་མི་འདུག་ཟེར་མཁན་བཟོ་འདྲ་བོ་བཤད་ཡ་གི་གཟི་ཁྲ་འདྲ་བོ་ཅིག་ངས་ཀྱི་ད་དང་པོ་བརྒྱུད་རིམ་འདྲ་བོ་ཅིག་འདི་འདྲས་སུ་མཐོང་སོང་། བྱས་ཅིག་ངས་འདི་ཚོར་བ་ང་རང་སེམས་པ་ནང་ལ་ཚོར་བ་འདི་འདྲས་འདྲ་བོ་བྱུང་། གང་ཟེར་ལབ་ན། ཚོགས་གཙོ་ཟུར་པ་སྤེན་པ་ཚེ་རིང་གིས་ནོར་ཝེ་གི་རླུང་འཕྲིན་ཁང་ནང་ལོགས་ལ། ཨ་ནི་ཁོ་རང་གིས་སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་དེང་སང་གང་མང་མང་ཉན་གྱི་ཡོད། དེ་ལ་ཡ་བཟོད་པ་ཉམས་ལེན་བྱེད་ཡ་གི་འདི་འདྲས་ཀྱི་ཐོག་ལ་ཡ་ཕན་ཡོན་ཞེ་པོ་ཅིག་ཡོང་གི་འདུག་བྱས་ནས་ཁ་ཅིག་གིས་འདི་གསུང་གི་འདུག་ཁ་ཅིག་གིས་ཡང་ཁོ་རང་གིས་ཨ་ནི་ལྷ་རམས་པ་དོན་གཅོད་འདི་ཚོ་གི་ཉམས་ལེན་བྱེད་ཐུབ་ཀྱི་མི་འདུག་བྱས་ནས་ཡང་ལྷ་རམས་པ་ལ་ཁ་བཏང་ནས་འགྲོ་བསྡད་ཀྱི་འདུག་རེད། དེ་འདྲ་རེད་ད་མི་བྱས་ཙང་། ཨ་ནི་ལམ་སང་ཁོ་རང་རྒྱབ་སྐྱོར་བྱེད་མཁན་དེ་ཚོ་གིས་སྤྱི་འཐུས་དགོས་ཡ་མི་འདུག་ཆོས་བརྒྱུད་ཁག་གི་སྤྱི་འཐུས་དགོས་ཡ་མི་འདུག་གསུངས་བྱས་ཕེབས་བསྡད་ཀྱི་འདུག་རེད། ད་འདི་ལགས་ཀྱིས་གསུངས་པ་དེ་ག་རང་རེད། ཁ་སང་འདི་ཁོ་རང་གིས་འདི་བཤད་དུས་ང་ཡང་དེ་ག་རང་གོ་སོང་། ཁོས་དོན་དག་འདི་ཆོས་བརྒྱུད་སྤྱི་འཐུས་ལ་མར་བརྡབ་ཡས་རང་བྱེད་ཀྱི་འདུག་རེད་བ། ད་ཁོ་རང་ཉམས་ལེན་ཡོད་ན་ད་ཡག་པོ་ཞེ་དྲག་རེད། ཨ་ནི་བཟོད་པའི་ཉམས་ལེན་དང་འདི་འདྲའི་ཞུ་བྱེད་ཐུབ་ཀྱི་འདུག་གྲོས་ཚོགས་ནང་ལ་བྱེད་ཐུབ་ཀྱི་འདུག་ཁོ་རང་གིས་འདི་འདྲའི་བཤད་བསྡད་ཀྱི་འདུག་འདི་ཚོ་ཡག་པོ་རེད། བྱེད་ཐུབ་ན་ད་རེད་བ། ཡིན་ན་ཡང་བྱེད་ཐུབ་ཀྱི་མེད་པའི་རྒྱུ་མཚན་གཅིག་ག་རེ་ཡོད་རེད་ལབ་པ་ཡིན་ན། ད་ལྟ་ལྷ་རམས་པ་གོ་བོ་བློ་བཟང་ཕན་བདེ་ཁོ་རང་གིས་དེ་ཝཱ་ར་ཎ་སི་གི་ཅིག་གི་སློབ་གྲྭ་དང་འབྲེལ་བའི་ཐོག་ནས་ཁོ་རང་གིས་དགོངས་ཚུལ་ཅིག་གསུངས་རེད་བ། རེད་བ། རེད་བ། འདི་གསུངས་དུས་ག་ནས་ཁོས་ལམ་སང་སྤྱི་ཚོགས་ནང་གི་ཡིག་འཁྱམ་འདི་འདྲ་མར་ཀློག་བྱས་ཁོ་ནག་པོ་བཟོ་ཡ་རང་རྩིས་རྒྱག་གི་འདུག་འདི་ག་རང་གི་རེད་བ། ཁོ་ཁ་ནས་བཤད་པ་དང་དོན་དག་འདི་མཐུན་གྱི་མེད་པ་དེ་ང་ཚོ་མི་ལྟ་མཁན་གྱི་མགོ་ཚོས་ཀྱི་རེད། དངོས་གནས་བྱས་ན་རེད་བ། ད་གང་ཞིག་ང་རང་ཚོའི་སྤྱི་ཚོགས་ནང་ལོགས་ལ་ད་ལྟ་བར་དུ་གསལ་བོ་དག་དག་གི་འོག་ལ་འགྲོ་མཁན་མང་པོ་ཞེ་པོ་ཅིག་ད་ལབ་ན་ཡང་ད་གང་ལྟར་བརྒྱ་ཆ་ཚད་མཐོན་པོ་ཅིག་འགྲོ་བསྡད་ཀྱི་ཡོད་རེད། བརྒྱ་ཆ་ཕྱེད་ཀ་ད་གསལ་བོ་དག་དག་འགྲོ་གི་ཁོ་རང་ཚོ་བཤད་བཤད་རྒྱུ་དེ་ཚོ་ལ་དགའ་མོས་བྱེད་བསྡད་ཀྱི་འདུག་ད་ང་ག་རེ་བསམ་གྱི་ཡོད་རེད་ཟེར་ལབ་པ་ཡིན་ན། ད་ལྟ་ང་རང་ཚོ་གི་དཔེར་ན། ཨ་རིའི་ཐེབས་རྩ་ཁང་དང་VOAཟེར་ན་མི་འདུག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ཟེར་ན་མི་འདུག་འདི་ཚོ་ཚང་མ་ངོ་ཤེས་པ་དང་དེ་འདྲས་ཀྱི་བརྒྱུད་རིམ་ཐོག་ནས་གཅིག་གིས་གཅིག་རྒྱབ་འཐེན་བྱས་རྐུབ་བཀྱག་སྒང་ལ་སྐྱེལ་བྱས་བོད་པའི་གི་པེ་ཤག་ཟ་མཁན་རྐྱང་རྐྱང་རེད་མ་གཏོགས་ཅིག་གི་སློབ་སྦྱོང་གི་ཤེས་ཚད་ཀྱི་ཐོག་ནས་ཨ་ནི་རྐུབ་བཀྱག་འདི་སྒང་ལ་བསྡད་ཆོག་ཡ་ད་ལྟ་བར་དུ་བཟོས་ཐུབ་ཡོད་མ་རེད། ང་ཚོ་གི་སིས་ཊམ་འདྲ་བོ་འདི་ད་ལྟ་བར་དུ་གསལ་བོ་དག་དག་གི་རེད་བ། རེད་བ། གཅིག་གཅིག་ངོ་ཤེས་པ་རྐྱང་རྐྱང་བརྒྱུད་རིམ་སྒང་ལ་འགྲོ་བསྡད་དེ་ད་ལྟ་བར་དུ་བྱུང་བསྡད་རེད། ད་ང་ཚོས་ག་རེ་བསམ་དགོས་པ་རེད། སློབ་སྦྱོང་གི་བརྒྱུད་རིམ་གྱི་ཐོག་ནས་བོད་པ་ལ་ཨ་ནི་སློབ་སྦྱོང་ཚད་དང་ལྡན་པ་འདི་འདྲས་ཅིག་ཡོད་པ་ཡིན་ན། ལག་ཁྱེར་འདི་འདྲས་ཅིག་ཡོད་པ་ཡིན་ན་འདི་རྐུབ་བཀྱག་སྒང་ལ་བསྡད་ཆོག་གི་རེད། འདི་ང་ཚོ་བོད་པ་སྤྱི་ཡོངས་ཀྱི་པེ་ཤག་གི་བསགས་བཞག་རྒྱུ། བོད་པ་སྤྱི་ཡོངས་ཀྱི་མིང་འཁྱེར་ནས་པེ་ཤག་བསགས་བཞག་རྒྱུ་གི་སྡེ་ཚན་གྱི་ཁག་ཡིན་དུས་ཙམ་པ་ལ་འདི་ཚོ་སྒང་ལ་ད་ཕྱག་ལས་གནང་ཐུབ་མཁན་དེ་ཆོས་བརྒྱུད་སྤྱི་འཐུས་དེ་ཚོ་གནང་ཐུབ་ཀྱི་རེད། དྲང་པོ་ཡོད་རེད། ཁོང་ཚོ་ཡར་ལངས་ན་ཡང་སྤོས་རྐང་གཅིག་མར་འགྱེལ་ན་ཡང་སྤོས་རྐང་གཅིག་ནང་བཞིན་བྱས་ནས། འདི་ང་ཚོ་ཡིན་ན་ཨ་ཀེ་པི་ཅེ་གང་ཡང་ཡོད་མ་རེད། ཁོ་རང་ཚོ་རེད་བ། ལྟ་ཡས་དེ་འདྲ་རེད་བ། རྒྱབ་དང་མདུན། རེད། བདེ་འཇགས་དང་སྤྱི་པ་རང་གི་དགོངས་པ་བཞེས་བྱས་ཕེབས་བསྡད་དུས་ཙམ་པ་ད་གསལ་བོ་ད་ལྟ་འདི་ཚོ་རྣ་བར་འགྲོ་གི་ཡོད་མ་རེད། ཡང་ཁོང་ཚོས་ག་རེ་དགོས་ཀྱི་ཡོད་ལབ་ན་སྔོན་མ་གི་བརྒྱུད་རིམ་དེ་དགོས་འདུག་བ། ཡ་རེད། ད་ག་ལོར་དུས་རབས་18་19་ལ་མར་འགྲོ་ཡས་ཀྱི་ཁོ་རང་ཚོ་འདོད་པ་ཞུ་བྱེད་ཀྱི་འདུག་བ། ད་འདི་ང་ཚོས་ཀྱི་བྱེད་རྒྱུ་ཡོད་མ་རེད་ཟེར་ང་ཚོས་བཤད་བསྡད་ཡས་དེ་འདི་རེད་མ་གཏོགས་ཅིག་གི་བཤད་དེ་ཙམ་མ་ཡིན་པའི་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཙན་བྱོལ་ལ་ཞབས་སོར་འཁོད་ནས་ང་རང་ཚོ་ངོ་ཤེས་པ་འདི་ས་དང་གནམ་མ་གཏོགས་མེད་པའི་སྐབས་ལ་ང་རང་ཚོ་སྐྱབས་བཅོལ་ས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཉག་གཅིག་རེད། ཁོང་གི་ལམ་སྟོན་འོག་ལ་སྤྱི་འཐུས་ཡར་བཙུགས་ཡོང་དུས་ཙམ་པ་ལ་ཆོས་བརྒྱུད་དང་པོ་དེ་ལ་ད་ཆོས་བརྒྱུད་བཞི་དང་ཆོལ་ཁ་གསུམ་གྱི་ཐོག་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རང་གིས་ཐད་བསྐོས་གནང་། དེ་དུས་ཀ་ནས་མི་མང་པོ་ཡོད་མ་རེད། སྤྱི་འཐུས་ཀྱི་མི་དེ་ནང་ལོགས་ལ་མཚོན་བྱེད་གཅིག་པོ་རེད་མ་གཏོགས་ཅིག་གི་དེ་ག་གི་ད་ལྟ་ནང་བཞིན་སྤྱི་འཐུས་45་དང་དེ་འདྲ་ཡོད་མ་རེད། དཔེ་ཉུང་ཉུང་རེད། དེ་ནས་ག་ལེ་ག་ལེ་ཨ་ནི་གཡུང་དྲུང་བོན་དང་བཅས་པ་ཆོས་བརྒྱུད་ཆ་ཚང་འཛོམས་བྱས་རིམ་པས་བྱས་ནས་ང་ཚོ་པགས་དང་མ་སོན་ན་བཟོ་ལྟ་བཟོ་གི་བཟོ་གི་བཟོ་གི་བྱས་ནས་ད་ལྟ་བར་དུ་སྐུ་ལས་བསྐྱོན་བྱས་ཕེབས་བྱས་གྲོས་ཚོགས་ཧྲ་ཏག་ཏག་ཅིག་བཙུགས་ཐུབ་ཡོད་རེད། ད་ལྟ་བར་དུ་རེད་བ། ད་ད་ལྟ་བཙུགས་ཐུབ་པའི་སྐབས་ལ་དམངས་གཙོ་གི་ཐོག་ནས་ཨ་ནི་སོ་སོ་གི་འདོད་པ་ག་རེ་ཡོད་པ་དེ་བཤད་ཆོག་ཡས་ཀྱི་རང་དབང་དེ་ཡོད་རེད། རེད་བ། དེ་ཡིན་དུས་ཀ་ནས་ད་ལྟ་ང་རང་ཚོའི་ཆོས་བརྒྱུད་ཀྱི་སྤྱི་འཐུས་དེ་ཚོ་གི་དྲི་བ་དྲིས་དུས་དྲང་པོ་དྲང་རྐྱང་ཐོག་ནས་དྲི་གི་འདུག་བ། ཡ་བསམ་བློ་ཡག་པོ་བཏང་དང་རེད་བ། ཁོ་རང་ཚོ་གི་དྲི་བ་དྲི་དུས་སྤྱི་པ་རང་ལ་ཕན་ཡས་ཀྱི་དྲི་བ་དྲི་གི་འདུག་མ་གཏོགས་གཅིག་གིས་སྤྱི་པ་ལ་གཏོར་བཤིག་བཏང་ཡས་ཀྱི་དྲི་བ་ཅིག་ཡོད་མ་རེད། ཨ་ནི་བདམས་ཐོན་སྲིད་སྐྱོང་གིས་ལན་རྒྱག་ཐུབ་མ་ཐུབ་ཡོང་གི་རེད། སྣ་ཚོགས་ཡོང་གི་རེད། དེ་ཡང་ཁག་གལ་ཡོད་མ་རེད། དེ་ཁོ་སྐད་ཆ་དྲི་བ་ག་རེ་དྲི་གི་ཡོད་རེད་ཟེར་ན་དྲང་པོ་དྲི་གི་ཡོད་ཙང་ད་ཁོང་ཚོ་དེ་དགའ་གི་མི་འདུག་ཁྱད་མཚར། ཁྱད་མཚར་རོ། ཡ་མཚན་པོ་ཞེ་པོ་རེད་བསམ་གི་འདུག་རེད་བ། ད་འདི་ད་ལྟ་བར་དུ་ཡ་གཏམ་ཚེ་ལ་ཆེ་ཟེར་དང་ཚང་མ་ཧ་གོ་གི་རེད། སྔོན་མ་ད་ལྟ་འཇམ་ཐིང་ཐིང་གཉིད་ཁུག་ནས་སྤྱི་འཐུས་གྲོས་ཚོགས་ནང་དེ་རིང་སང་ཉིན་བསྡད་བསྡད་མཁན་མི་དེ་ཚོ་གྲས་དེ་ཚོ་སྔོན་མ་སྲིད་སྐྱོང་བློ་བཟང་སེང་གེ་གི་སྲིད་སྐྱོང་ཡིན་པའི་སྐབས་ལ་གཅིག་བྱེད་ཀྱི་མི་འདུག་གཉིས་བྱེད་ཀྱི་མི་འདུག་གཅིག་རྩ་དོན་ལ་ཕན་པའི་གནས་ཚུལ་ཡོད་མ་རེད་ད། ས་ཡ་གཅིག་དང་ཕྱེད་ཀ་སྐུད་པ་ཡར་སྤར་མར་སྤར་རེད་ལབ་འགྲོ་ནས་ཁྲིམས་དང་མཐུན་པའི་ལས་ཀ་བྱེད་ཀྱི་མི་འདུག་ལབ་ལྟོས་གལ་མེད་སྐྱོ་གི་ལས་དེ་འདྲའི་སྐྱོན་འཛུགས་རྐྱང་རྐྱང་བྱས་ནས་འགྲོ་སོང་བ། ད་ལྟ་དེ་རིང་སང་ཉིན་འཇམ་ཐིང་ཐིང་ཁོང་ཚོ་གི་ཧ་ལམ་མ་སོང་ཚང་མ་འགྲིག་པ་འགྲོ་བ་བྱེད་ཀྱི་འདུག་མ་རབས་རོ། ད་ལྟ་ང་རང་ཚོ་གི་གཅིག་གི་སྲིད་སྐྱོང་ཟུར་པ་གི་བཙུགས་བཞག་རྒྱུ་ཆ་ཚང་མ་གཏོར་བཤིག་བཏང་གིན་བཏང་གིན་ད་ལྟ་ཁོང་ཚོ་གི་མགོ་ཚོས་ཀྱི་མི་འདུག་མདོག་མདོག་བྱས་ནས་བསྡད་འདུག་མི་རིགས་དང་རྒྱལ་ཁབ་ཀྱི་འགན་འཁྱེར་གྱི་མེད་པའི་རྟགས་གཅིག་འདི་ནས་བསྟན་གྱི་ཡོད་རེད། ད་མི་མང་གཉིད་སད་དགོས་ཀྱི་རེད་བསམ་གྱི་འདུག་ར། འདི་ཚོ་ཕྲེང་བ་འདི་ཚོ་གཅིག་འདི་ཡིན། ཨ་ནི་མཐའ་མ་དེ་ལ་ང་གཏམ་ཚེ་ལགས་ལ་ད་ང་རང་ཚོ་གཅིག་གི་དྲ་རྒྱ་ནང་ལ་མ་གསུངས་བསྡད་མཁན་ཚང་མ་ལ་འབོད་སྐུལ་གཅིག་ཞུ་ཡས། ག་རེ་ཞུ་ཡས་ལབ་པ་ཡིན་ན་ང་ཚོས་ཀྱི་ད་ལྟ་བདམས་ཐོན་སྲིད་སྐྱོང་ལ་སྲིད་སྐྱོང་རྩ་ནས་འདི་མིང་འདི་མ་འབོད་ན་ཡག་པོ་ཡོད་རེད་བསམ་གྱི་འདུག་ར། ག་རེ་ཟེར་བ་ཡིན་ན། བདམས་ཐོན་སྲིད་སྐྱོང་འདི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་ང་ཚོ་དུ་མ་སོང་ན་མིང་དང་མ་སོང་ན་བཏགས་པ་མཛད་ཡོང་དུས་ཙམ་པ་དེ་ལ་བྱིན་རླབས་ཞུགས་ཡོད་རེད། ང་ཚོ་ཚང་མས་ཀྱི་བདམས་ཐོན་སྲིད་སྐྱོང་རང་གསུང་ཐུབ་ན་ཡག་པོ་ཡོད་རེད་བསམ་གྱི་འདུག་ར། ཡང་འདིའི་གཞུག་ལ་ད་ལྟ་གཉན་ཆེན་ཐང་ལ་བབས་བསྡད་མཁན་གཅིག་ཡང་འགོ་བ་ལ་ནི་ཡང་མིང་ཅིག་བཏགས་འདུག་འདི་ཡང་ཡག་པོ་འདུག་བསམ་གྱི་འདུག་ཅིག་ཁྱོད་རང་ཚོ་གི་འགོ་བ་ལ་ནི་འདི་གསུངས་བཞག་མ་གཏོགས་ཅིག་བོད་མིའི་འགོ་བ་འདི་འདྲ་གསུངས་ཡོད་མ་རེད་ད། ཁྱོད་རང་ཚོའི་འགོ་བ་སུ་ཡིན་ལ་ནི་འདི་གཉན་ཆེན་ཐང་ལ་ནི་འདི་ལབ་ཀྱི་འདུག་འདི་ཡིན་དུས་ག་ནི་ང་ཚོའི་གི་མིང་འབོད་དུས་ཙམ་པ་ལ་སྐབས་སྐབས་ལ་ཡང་ཁ་ཤས་ཀྱིས་ང་ཚོའི་ནང་ལོགས་ལ་ཁ་ཤོར་གྱི་ཡོད་ན་གང་ཞིག་སྲིད་སྐྱོང་དང་འདྲ་མ་འདྲ་འདི་འདྲ་གསུངས་བསྡད་ཀྱི་འདུག་འདི་མ་གསུངས་ན་ཡག་པོ་ཡོད་རེད་བསམ། ད་འདི་ང་རང་གི་འབོད་སྐུལ་འགྲོ་ཡིན། ག་རེ་ཟེར་ན་སྲིད་སྐྱོང་ལབ་ཡ་འདི་ཆགས་ཡ་ལ་བཀྲ་ཤིས་བདེ་ལེགས། ཁྲིམས་མཐུན་གྱི་ཐོག་ནས་ཆགས་དགོས་ཀྱི་ཡོད་རེད། རེད་བ། རེད་བ། འདི་ད་ལྟ་བར་དུ་ཆགས་ཡོད་མ་རེད། འདི་ཡིན་དུས་ག་ནས་ང་ཚོ་གི་བདམས་ཐོན་སྲིད་སྐྱོང་ལབ་པ་ཡིན་ན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མིང་འདི་གསོལ་སྩལ་གནང་ཡོང་དུས་མི་མང་གིས་བདམས་ནས་ཐོན་བཞག་རྒྱུ་གི་སྲིད་སྐྱོང་ལབ་དགོས་རེད། ད་འདི་དངོས་ཡོད་གནས་ཚུལ་རེད། རེད་བ། འདི་ང་ཚོ་གི་མིང་འདི་ལབ་པ་ཡིན་ན་མིང་འདི་ལ་བྱིན་རླབས་ཆེ་བ་གཟི་བརྗིད་ཆེ་ཡོད་རེད་བསམ་གི། ད་ལྟ་བར་དུ་ང་ཚོ་གི་འདི་ཤུགས་བརྒྱབ་ནས་ཕེབས་ན་ཡག་པོ་རེད་བསམ་གི། ད་འདི་ཙམ་ང་རང་གི་བསམ་ཚུལ་འདི་འདྲའི་ཙམ་ཡིན། ཨ་ནི་གཏམ་ཚེ་ལ་ད་གིན་ནས་སྒུག་བཞུགས་རེད། ཨ་ནི་ངེད་ཀྱིས་ད་ལྟ་མདོར་བསྡུས་ཅིག་མ་བཤད། ཨ་ནི་བཞག་ཡ་ཡིན། ཨ་ནི་སྐུ་གཟུགས་ཐུགས་ཅག་གནང་ཚེ་རིང་། ལགས་སོ། Thank you. ཐུགས་རྗེ་གནང་། བཀའ་དྲིན་ཆེ། ཡ་ཡ་གཏམ་ཚེ།